This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་2པའི་ཚེས་28དང་། སྤྱི་ལོ་2026ལོའི་ཟླ་བ་4པའི་ཚེས་15ཉིན་གྱི་ལས་རིམ་འདི་བཀྲ་ཤིས་དབང་ཕྱུག་ལགས་དང་སྒྲོལ་དཀར་གྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གྱི་སྲིད་འཛིན་སྐུ་གཞོན་ཟུར་པ་ཇག་དིབ་དྷན་ཁར་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་སོགས་མཛད་འཕྲིན་ཁག་ངོ་སྤྲོད་ཞུ་རྒྱུ་དང་། རྒྱ་ནག་ལྟ་བུའི་མང་གཙོ་མེད་པའི་རྒྱལ་ཁབ་ཅིག་གིས་བོད་མིའི་མང་གཙོའི་ལམ་ལུགས་ལ་སྐྱོན་བརྗོད་བྱེད་དབང་མེད་ཅེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གསུངས་པའི་གནས་ཚུལ་ཞིག་བོད་ནང་གི་དཔོན་རིགས་ཟུར་པ་ཞིག་ལ་སྒྲིག་ཁྲིམས་ཞིབ་བཤེར་བྱེད་འགོ་བཙུགས་ཡོད་པ། རྒྱ་གར་གྱི་སྲིད་འཛིན་སྐུ་གཞོན་ཟུར་པ་ཇག་དིབ་དྷན་ཁར་ལགས་ཀྱིས་ཚེས་14ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཡོད་པ་དང་། ཁོང་གིས་ནང་མི་དང་ལྷན་དུ་མཇལ་ཁ་ཞུ་ཐུབ་པ་འདི་རྩ་ཆེན་པོ་དང་སྐལ་པ་བཟང་པོ་ཡིན་པ་གསུངས་འདུག་ལ། ཡང་གོང་ས་མཆོག་ནས་བཀའ་གནང་བར། རྒྱ་གར་གྱི་རིས་སུ་མ་ཆད་པའི་ཆོས་ལུགས་དེ་ཡི་དེ་རང་དབང་ཡོད་པ་བྱས་ཞེ་དྲག་ཡག་པོ་རེད་ཤག་ང་ཡི་དེ་རྒྱ་གར་གྱི་རང་དབང་གི་ལུང་པ་དེ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་སེམས་གཏིང་ནས་དཔེ་སྤྲོ་བ་སྐྱེ་ཡ་རེད་ཤག་དེའི་ཉིན་ཡུལ་གྲུ་འདྲ་མིན་གྱི་དད་ལྡན་པ་300ཙམ་ནས་མཇལ་ཁ་ཞུས་ཡོད་པ་དང་། སློབ་མ་ཞིག་གིས་སློབ་སྦྱོང་གི་དོན་སྙིང་སྐོར་བཀའ་འདྲི་ཞུས་པའི་སྐབས་གོང་ས་མཆོག་ནས་འདི་ལྟར་བཀའ་གནང་འདུག་ད་སློབ་སྦྱོང་བྱེད་ཡག་ཁོ་རང་ཡག་ཤོས་རེད། ཨ་ནི་སློབ་སྦྱོང་དེ་ཡིག་ཐོག་ལ་ཡོད་པ་གཅིག་པོ་ཆ་མ་བཞག་པ་བྱས། སོ་སོས་བསམ་བློ་བཏང་ནས་ཨ་ནི་དངོས་ཡོད་གནས་ཚུལ་ལ་ཡ་རན་དང་མ་རན་དེ་བསམ་བློ་བཏང་དཔེ་གལ་ཆེན་པོ་རེད། ཤེས་སོང་། རྒྱ་གར་མཁས་པ་ནཱ་གར་ཇུ་ན་དང་ཨཱརྱ་དེ་བ་དང་དེ་ཚོའི་གྲས་དེ། དངོས་ཡོད་གནས་ཚུལ་དེ་ཞིབ་འཇུག་བྱེད་ཐུབ་པ། མིན་ཆོས་ལུགས་གཞན་དག་ཚོས་ཡག་པོ་དང་རེད་དེ་ཡང་དེ་དད་པ་གཅིག་པོ་འགྲོ་ཐུབ་པ། ཡང་ཚེས་13ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་དད་ལྡན་པ་400ལྷག་ཙམ་ལ་མཇལ་ཁ་གནང་ཡོད་པ་དང་། དེའི་སྐབས་ཚ་བ་རོང་མི་མང་གི་སྐུ་ཚབ་ནས་སྐུ་ཚེ་ཞབས་པད་བརྟན་པའི་སྐྱབས་འཇུག་ཞུ་སྐབས་རྟེན་འབྲེལ་གྱི་སྐོར་ལ་འདི་ལྟར་བཀའ་གནང་འདུག་རྟེན་འབྲེལ་ཟེར་དེ་གི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། རྟེན་ནས་འབྱུང་བ་ཟེར་དེ་གི་དེ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་སྣང་སྲིད་ཀྱི་སྣོད་བཅུད་འདི་ཐམས་ཅད་ལོ་བརྟེན་ནས་བཏགས་ཙམ་ཡིན་པ་ཅིག་གི་གོ་བ་ལེན་ཡ་ཅིག་གི་དཔེ་གལ་ཆེན་པོ་རེད། དེ་བཞིན་ཡང་ཚེས་11ཉིན་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་སྒར་དུ་ཆེད་བཅར་ཞུ་མཁན་དད་ལྡན་པ་300ཙམ་ནས་མཇལ་ཁ་ཞུས་གནང་སྐབས་དེའི་ཉིན་དགེ་འདུན་པ་ཞིག་ལ་བཀའ་གནང་བར། དཔེ་ཆ་ཁྲིད་པ་དང་ཆབས་ཅིག་སོ་སོས་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ད། དཔེ་ཆ་ཁྲིད་སའི་ཡུལ་དེ་ཚིག་ཙམ་མ་ཡིན་པ་དེ་དོན་དག་བསམ་བློ་བཏང་ནས་ཅིག་སེམས་ལ་ཡ་ཅིག་ཚོར་བ་ཡོད་བསྡད་པ་བྱུང་ན་དེ་དཔེ་གལ་ཆེན་པོ་རེད། ཡང་ཚེས་10ཉིན་མཇལ་ཁ་ཞུ་མཁན་360ཙམ་བྱུང་ཡོད་པ་དང་མ་ཎི་བགྲང་དུས། སྤྱན་རས་གཟིགས་སྤྱི་བོར་ཡོད་པ་བསམ་པ་བྱེད་དགོས་ཅེས་བཀའ་གནང་འདུག་མ་ཎི་བགྲངས་པའི་ཁ་ཐུག་ལ་ཡ་སྤྱི་བོ་ལ་ཡ་འཕགས་པ་སྤྱན་རས་གཟིགས་ཡོད་བསམ་པ་བྱེད། ཤེས་སོང་། སོ་སོའི་འདོད་པ་དེ་སྤྱན་རས་གཟིགས་ཀྱིས་མཁྱེན་བྱས། སྤྱན་རས་གཟིགས་ཀྱི་སྐུ་ལས་མར་བདུད་རྩིའི་རྒྱུན་དང་དེ་འདྲ་བྱུང་ནས་སོ་སོའི་པའི་སྡིག་སྒྲིབ་སྦྱོང་ཡག་དང་འདོད་དོན་བསྐང་ཡག་དེ་འདྲ་བྱུང་སོང་བསམ་པའི་བསམ་བློ་གཏོང་། ཨེ་ནི་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། གཞན་ཡང་བཞུགས་སྒར་ཁུལ་གྱི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་མཇལ་ཁ་ཞུ་མཁན་ཁག་ཅིག་ལ་བཅར་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། I feel truly blessed to be in the presence of His Holiness. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་བཅར་རྒྱུ་བྱུང་བར་ཧ་ཅང་བསོད་ནམས་ཆེན་པོ་ཡིན་པ་ཚོར་བྱུང་། ཐེངས་འདིའི་མཇལ་ཁ་ནི་ངས་༸གོང་ས་མཆོག་གི་མཇལ་ཁ་ཞུས་པ་ཐེངས་བཞི་པ་དེ་ཆགས་ཀྱི་ཡོད། ད་རེས་མཇལ་ཁ་ཐོབ་པར་བརྗོད་དཀའ་བའི་སྤྲོ་སྣང་དང་བཀའ་དྲིན་དྲན་པ། དེ་བཞིན་སེམས་འགུལ་ཐེབས་པ་ཞིག་བྱུང་ཞེས་གསུང་གི་འདུག་དཔེ་ཡག་པོ་བྱུང་སོང་། སྐལ་བ་དཔེ་བཟང་པོ་བྱུང་སོང་། ཨ་ནི་སྐུ་མདུན་ཞལ་རས་མཇལ་བ་ཙམ་གྱིས་དངོས་གནས་སེམས་ནང་ལ་དཔེ་བདེ་སྐྱིད་དང་ཚང་མ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། This is a very expressive and emotional ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པར་བརྗོད་དཀའ་བའི་ཉམས་མྱོང་ཞིག་བྱུང་ལ། ད་ལྟའང་ངས་༸གོང་ས་མཆོག་གི་མཇལ་ཁ་ཞུས་པའི་བརྒྱུད་རིམ་དེ་སེམས་ནང་ཚོར་བཞིན་ཡོད་ཅེས་གསུངས་ཀྱི་འདུག་རྩ་བའི་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཆར་ཅན་ཕྱི་ནང་གི་དད་ལྡན་མང་ཚོགས་ལ་ཡང་མཇལ་ཁ་བསྩལ་གྱི་ཡོད་པ་རེད་ལ། ཐེངས་འདིར་ཕྱི་ནང་གི་དད་ལྡན་ཁྱོན་300ལྷག་ཙམ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད། ཅེཀ་གྲོས་ཚོགས་གོང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་གནད་དོན་དེ་རྒྱ་ནག་གིས་ཐེ་བྱུས་བྱས་ན་འགྲིག་གི་མེད་པའི་སྐོར་གྲོས་ཆོད་གྲོས་འཆར་ཞིག་ཕྱི་ཟླ་3པའི་ཚེས་25ཉིན་གཏན་འབེབས་གནང་བར། རྒྱ་ནག་གཞུང་གིས་འདི་ནི་ཚབས་ཆེའི་ཐེ་བྱུས་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་ལྟར། གྲོས་འཆར་འདོན་མཁན་ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན་ཇིད་ཀ་སེ་ཏློ་ཝ་ལགས་ཀྱིས། རྒྱ་ནག་ནི་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཅིག་ཡིན་པས། འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་གཞིར་བཟུང་བརྩི་བཀུར་བྱེད་དགོས་ཀྱི་རེད་ཅེས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་4པའི་ཚེས་7ཉིན་ཡིག་ཐོག་ནས་གསལ་བཤད་གནང་བྱུང་། འདི་ནི་ཅེཀ་གྲོས་ཚོགས་གོང་མའི་ནང་དུ་ཕྱི་ཟླ་3པའི་ཚེས་25ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་གནད་དོན་ཐག་གཅོད་བྱེད་རྒྱུའི་བདག་དབང་ཡོངས་སུ་བོད་མི་ཚོར་ཡོད་པའི་གྲོས་ཆོད་གྲོས་འཆར་ཞིག་གཏན་འབེབས་གནང་བའི་ཉིན་གཅིག་གི་རྗེས་སུ། ཅེཀ་གི་རྒྱལ་ས་པྲག་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་བསྒྲགས་གཏམ་ཞིག་སྤེལ་ནས། རྒྱ་ནག་གི་ནང་སྲིད་གནད་དོན་ལ་ཐེ་བྱུས་ཚབས་ཆེན་བྱས་པ་ཞིག་རེད་ཅེས་བརྗོད་པ་དེར། ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན་གྱིས་བརྒྱུད་ལམ་ཐོག་ནས་ལན་འདེབས་བྱས་པ་ཞིག་ཆགས་ཡོད་པ་རེད། ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན་ཇིད་ཀ་སེ་ཏློ་ཝ་ལགས་ཀྱིས་ལན་འདེབས་གནང་བ་དེའི་ནང་ལ། བསམ་བློ་དང་སེམས་ཁམས། ཆོས་དད་ཀྱི་རང་དབང་བཅས་ནི་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་དུ་བསྐུར་བའི་བདག་དབང་ཞིག་ཡིན་པས། རྒྱ་ནག་ནི་རྒྱལ་ཚོགས་ཀྱི་ཚོགས་མི་ཡིན་པས་འགན་འཁུར་དེ་དག་རྒྱ་ནག་ལ་ཡང་ཡོད་པ་རེད་ཅེས་བཀོད་གནང་འདུག། རྒྱ་ནག་ལྟ་བུའི་མང་གཙོ་མེད་པའི་རྒྱལ་ཁབ་ཅིག་གིས་བོད་མིའི་མང་གཙོའི་ལམ་ལུགས་ལ་སྐྱོན་བརྗོད་བྱེད་དབང་མེད་ཅེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་གསུངས་པའི་གནས་ཚུལ་ཞིག་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱིས་བཙན་བྱོལ་བོད་མིའི་འོས་བསྡུའི་བྱ་གཞག་ལ་སྐྱོན་བརྗོད་བྱས་ཡོད་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ལ་བསྩལ་བའི་དམངས་གཙོའི་ལམ་ལུགས་ལ། རྒྱ་ནག་ལྟ་བུའི་དམངས་གཙོ་མེད་ཅིང་རྒྱ་ནག་མི་མང་གི་མངོན་འདོད་ལ་རྡོག་རོལ་གཏོང་མཁན་ཞིག་གིས། བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ལ་སྐྱོན་བརྗོད་བྱ་རྒྱུའི་དབང་ཚད་དང་ཐོབ་ཐང་མེད་ཅེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྒྱ་ནག་ད་ལྟ་དམངས་གཙོ་མེད་པའི་གི་ལུང་པ་ཞིག་ཆགས་བསྡད་ཡོད་རེད། རྒྱ་ནག་གི་མི་མང་ནང་ལོགས་ལ་ཐོབ་ཐང་མེད་པའི་གི་རང་དབང་མེད་པའི་གི་ལུང་པ་ཞིག་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་ད་རང་ང་རང་ཚོའི་གི་བཙན་བྱོལ་ནང་ལ་ག་འདྲ་མོ་ག་འདྲ་ཡིན་ནའི་གི་ཅིག་སོ་སོ་གི་མི་མང་ངོས་ནས་ཡིན་ནའི་གཞུང་ལ་མ་བདེ་བ་ཡིན་ན་བཤད་ཡས་ཀྱི་ཐོབ་ཐང་དང་རང་དབང་དང་ཆ་ཚང་ཡོད་རེད། གཞུང་ཡིན་ནའི་གི་དེ་ལ་བརྩི་འཇོག་བྱེད་ཀྱི་ཅིག་ནུས་པ་དང་འགན་དེ་ཡོད་རེད། རྒྱ་ནག་ཡིན་ན་དེ་ལྟ་བུ་ཡོད་མ་རེད། རྒྱ་ནག་མི་མང་གིས་གཞུང་ལ་ཅིག་སྐྱོན་བརྗོད་བྱེད་པ་དང་ཅིག་བྱེད་པ་ན་ལམ་སང་ཁ་ཡ་བྱས་བཙོན་འཇུག་བྱེད་དགོས་དང་གཉའ་གནོན་བྱེད་དགོས་དང་བཤུ་གཞོག་བྱེད་དང་དེ་འདྲའི་གནས་ཚུལ་ཆགས་ཀྱི་ཡོད་ཙང་། དེའི་ཐོག་ནས་ད་ལྟ་རྩོམ་ཤོག་འདིའི་ནང་ལྟ་བ་ཡིན་ན། རྒྱ་ནག་ཁོ་རང་ཚོས་ཀྱིས་བཤད་པ་དེ་ཙམ་མ་ཡིན་པའི་གི་ཕྱོགས་ཡོངས་ནས་བཙན་བྱོལ་ནང་ལོགས་ལ་མང་གཙོའི་འཕེལ་རིམ་ག་འདྲ་ཡོང་གི་འདུག། བཟང་བའི་ཕྱོགས་ལ་ག་འདྲ་འགྲོ་གི་འདུག། དེ་འདྲའི་སྐབས་ལ་ལྟ་དགོས་དེ་སྒང་ལ་ལྷག་པར་དུ་གལ་ཆེན་པོ་མཐོང་གི་འདུག་ཅེས་ཞུ་ཡ་ཡིན། དེ་ཡང་སྤྱི་ཟླ་4་པའི་ཚེས་26་ཉིན་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་སླེབས་ལ་ཉེ་བ་དང་བསྟུན། རྒྱ་ནག་གཞུང་འབྲེལ་གསར་ཁང་གོ་ལའི་དུས་བབ། The Global Times གིས་ཕྱི་ཟླ་4་པའི་ཚེས་7་རེས་གཟའ་མིག་དམར་ཉིན་སྤེལ་བའི་གནས་ཚུལ་ནང་། ཕྱི་ལོ་2026་ལོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་བཞིན་འཁྲུལ་སྣང་ཅན་གྱི་ལམ་ལུགས་དང་། དེ་ནི་ཁྲིམས་མཐུན་རང་བཞིན་མེད་པའི་ཁ་བྲལ་རིང་ལུགས་ཀྱི་བྱ་སྤྱོད་ཅིག་ཡིན་པར་སྐྱོན་བརྗོད་བྱས་ཡོད་པ་རེད་ལ། རྒྱ་ནག་གཞུང་འབྲེལ་གསར་ཁང་གོ་ལའི་དུས་བབ་ཀྱིས་རྒྱ་ནག་གི་ཆེད་མཁས་པ་ཁག་ཅིག་ལུང་འདྲེན་གྱིས། བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་བཞིན་ས་ཆ་མེད་པའི་འོས་བསྡུ་ཞིག་ཡིན་པར་འགྲེལ་བརྗོད་ཀྱིས། བོད་མིའི་སྒྲིག་འཛུགས་ཀྱིས་དམངས་གཙོའི་ལམ་ནས་འདེམས་སྒྲུག་ཞུས་པའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཁ་བྲལ་རིང་ལུགས་པའི་སྲིད་དོན་གྱི་རང་བཞིན་རྒྱུན་འཁྱོངས་བྱ་རྒྱུའི་ཆེད་བཟོས་པ་ཞིག་ཡིན་པ་སོགས་བཀོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད། བོད་ནང་གི་དཔོན་རིགས་ཟུར་པ་ཏིང་ཡེ་ཤན་ལ་སྒྲིག་ཁྲིམས་ཞིབ་བཤེར་བྱེད་འགོ་བཙུགས་ཡོད་འདུག། དེ་ཡང་བོད་རང་སྐྱོང་ལྗོངས་ཟེར་བའི་མི་དམངས་འཐུས་ཚོགས་རྒྱུན་ལས་ལྷན་ཁང་གིས་དེ་སྔའི་དམར་ཤོག་དྲུང་ཆེ་གཞོན་པ་དང་འགན་འཛིན་གཞོན་པ་ཏིང་ཡེ་ཤན་ལ་སྒྲིག་ཁྲིམས་ནས་འགལ་བའི་དོགས་གཞིའི་འོག་རྒྱ་ནག་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་དང་རྒྱལ་ཁབ་ལྟ་ཞིབ་ལྷན་ཁང་གིས་སྒྲིག་ཁྲིམས་ཞིབ་བཤེར་དང་ལྟ་ཞིབ་བྱེད་འགོ་བཙུགས་ཡོད་འདུག། ད་རེས་བོད་ནང་གི་དཔོན་རིགས་ཟུར་པར་བརྟག་དཔྱད་ཞིབ་བཤེར་བྱས་པའི་གནས་ཚུལ་འདིའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། ཏིང་ཡེ་ཤན་ནི་དེ་སྔ་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཝུ་དབྱིང་ཇེ་དང་མཉམ་དུ་བོད་ནང་ལོ་30་གྲངས་ལས་ཀ་བྱེད་མྱོང་ཡོད་མཁན་ཞིག་ཆགས་ཡོད་དུས། བོད་ནང་རྒྱུས་མངའ་ཆེན་པོ་ཡོད་པའི་མི་སྣ་ཞིག་གིས་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་གང་ཡིན་རུང་ཞིབ་བཤེར་བྱེད་ཀྱི་ཡོད་པ་དེས། གཞི་རྩའི་རྒྱ་ནག་གིས་བོད་ཀྱི་ས་ཁུལ་ནང་འཛིན་སྐྱོང་གི་སྒྲོམ་གཞིའི་གནད་དོན་ཐོག་སྐྱོན་ཡོད་པ་ཞིག་མངོན་གསལ་དོད་པོ་ཆགས་ཡོད་ཅེས་ངོ་སྤྲོད་གནང་བྱུང་། ཡང་བོད་ནང་གི་དཔོན་རིགས་ལ་ཞིབ་བཤེར་བྱས་པ་ད་རེས་ཐོག་མ་མ་ཡིན་པར། བོད་རང་སྐྱོང་ལྗོངས་ཀྱི་ཆེས་མཐོའི་དཔོན་རིགས་བྱེད་མྱོང་ཡོད་མཁན་ཝུ་དབྱིང་ཇེ་ལ་ལོ་2་ཀྱི་རྗེས་ལག་བསྟར་བྱེད་རྒྱུའི་སྲོག་ཁྲིམས་ཀྱི་ཉེས་པ་བཏང་ཡོད་པ་སོགས། འདས་པའི་ལོ་ཤས་རིང་བོད་ནང་གི་དཔོན་རིགས་ཁག་ཅིག་ལ་ཞིབ་བཤེར་བརྟག་དཔྱད་དང་ཁྲིམས་ཐོག་ནས་ཉེས་པ་བཏང་བའི་གནས་ཚུལ་འགའ་ཤས་བྱུང་མྱོང་ཡོད་པ་མ་ཟད། ད་དུང་ལྐོག་ཟ་བྱེད་མཁན་དཔོན་རིགས་མང་པོ་ཡོད་པ་བོད་ནས་བརྗོད་མཁན་འདུག་ལ། བོད་ནང་གི་དཔོན་རིགས་མང་པོས་བོད་ཀྱི་བརྟན་ལྷིང་ཁ་ལ་འཁྱེར་ནས་རང་དོན་སྒྲུབ་མཁན་ཡོད་པ་བརྗོད་མཁན་བྱུང་། ཡང་སྐུའི་འབྱུང་པོ་མངའ་རིས་རིན་པོ་ཆེའི་ཡང་སྲིད་ལོ་ལྔ་དྲུག་གི་ནང་རང་དབང་ལུང་པར་འཁྲུངས་པའི་རེ་བ་གནང་གི་ཡོད་པའི་སྐོར་གྱི་གནས་ཚུལ་ཞིག་བཞུགས་སྒར་གྱི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་མཆོག་གི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གིས་རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་ཞིག་ལོ་5་ནས་6་བར་གྱི་དུས་ཡུན་རིང་རང་དབང་ལུང་པ་ཞིག་གི་ནང་སྐུ་འཁྲུངས་པའི་རེ་བ་གནང་གི་ཡོད་པ། ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཡོན་ཏན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་རིན་པོ་ཆེ་ཡང་སྲིད་དེ་ག་དུས་ཕེབས་ཀྱི་རེད་ཟེར་དུས་ཙང་ད། ག་དུས་ཕེབས་དང་མ་ཕེབས་ཟེར་ཡ་དེ་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ངས་བྱས་པ་ཡིན་ན་ད་དང་པོ་ད་ལོ་ར་ཉུང་མཐའ་བྱས་ན་ལོ་གཉིས་གསུམ་སོགས་ཀྱི་ང་ཚོ་ཨ་ནི་མཆོད་འབུལ་ཡག་པོ་བྱས། ཨ་ནི་མཚམས་མཚམས་ལ་ད་ལྷ་དང་བླ་མ་ག་བ་ལ་ཡང་ཨ་ནི་ལུང་བསྟན་ཞུ་དགོས་འདུག་དེ་ཞུ་གི་ཞུ་གི། ཕྱི་ལོ་2026་ཟླ་བ་2་པའི་ཚེས་17་ཉིན་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་དགུང་ལོ་80འི་ཐོག་བཞུགས་སྒར་རྡ་རམ་ས་ལའི་བཞུགས་གནས་སུ་དགོངས་པ་རྫོགས་ཡོད་པ་དང་། ཟླ་བ་2་པའི་ཚེས་25་ཉིན་མངའ་རིས་རིན་པོ་ཆེ་ལ་དྭགས་ཁུལ་གྱི་མ་དགོན་ཐེ་བའི་དགོན་ཁག་བརྒྱད་དང་། འབྲས་སྤུངས་སྒོ་མང་མངའ་རིས་ཁང་ཚན་གྱི་འཐུས་མི་གཅིག་བཅས་ཚོགས་མི་དགུ་ལས་གྲུབ་པའི་མངའ་རིས་རིན་པོ་ཆེའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་རིན་པོ་ཆེ་མཆོག་གི་ཡང་སྲིད་འཁྲུལ་བྲལ་ཞིག་རང་དབང་ལུང་པའི་ནང་གང་མྱུར་བྱོན་པའི་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྨོན་གསོལ་འདེབས་ཡོང་བའི་སྐྱབས་འཇུག་ཞུས་ཡོད་ཅིང་། ཟླ་བ་4་པའི་ཚེས་6་ ཉིན་ཞག་49འི་མཆོད་འབུལ་སྨོན་ལམ་ཚོགས་གྲུབ་པ་དང་འབྲེལ། སླར་ཡང་ཚེས་7ཉིན་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་འཐུས་མི་རྣམས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཏེ། རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་ཞིག་མྱུར་དུ་བྱོན་ཆེད་ཞབས་རིམ་ཁག་གང་སྒྲུབ་དགོས་མིན་དང་། ཡང་སྲིད་འཚོལ་ཞིབ་ཀྱི་ཐབས་ལམ་བཅས་ཀྱི་སྐོར་གསོལ་འདེབས་ཞུས་འདུག། སྔར་རིན་པོ་ཆེ་མ་དགོན་ལ་དྭགས་ཁུལ་དུ་ཡོད་པ་དེ་བཞིན་དད་ལྡན་མང་ཚོགས་ཀྱིས་དད་གུས་ཆེན་པོ་ཞུ་གི་ཡོད་པ་རེད་ལ། རིན་པོ་ཆེ་མཆོག་དང་ལ་དྭགས་མི་མང་བར་གྱི་དམིགས་བསལ་གྱི་ལོ་རྒྱུས་ཐོག་ནས་འབྲེལ་བ་ཆེན་པོ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཆུ་ཚོད་90འི་རིང་གི་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་ཆེད། ཉེ་ཆར་ཕྱི་ཟླ་3པའི་ཚེས་12ཉིན་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་དེ་ལ་ཡང་ངོ་རྒོལ་དང་། ད་ག་ནང་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་མཚམས་འཇོག་དགོས་ཀྱི་རེད། བོད་ནང་ལོགས་ལ་ཡང་ཨ་ནི་ཁོར་ཡུག་གི་གནས་སྟངས་ཚབས་ཆེ་རུ་འགྲོ་བཞིན་པ་འདི་གས་འདི་ལ་ཡང་ཨ་ནི་ཐུགས་འཚབ་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གི་མི་རིགས་རྩ་བརླག་གི་སྲིད་བྱུས་ལ་ཡང་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བྱས་དགོས་འདུན་བཏོན་གནང་གི་འདུག། དེ་འདྲ་ཡིན་ཙང་ང་ཚོ་ད་རིང་འདི་ལ་མཉམ་འབྲེལ་རྒྱལ་ཚོགས་དང་དེ་ནང་བཞིན་འགྲོ་བ་མིའི་ཐོབ་ཐང་དེ་ནང་བཞིན་རྒྱལ་སྤྱིའི་གི་བྱིས་པའི་ཚོགས་པ་ཁག་ཚང་མ་ལ་ད་རྒྱལ་སྤྱིའི་གི་ཚོགས་པ་ཁག་ཚང་མ་ལ་ང་ཚོས་འབོད་སྐུལ་ཞུ་ཡས་དེ་ད་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཕྲལ་ནས་འཕྲལ་དུ་ཁོང་དང་ཁོང་གི་ཡབ་ཡུམ་སྐུ་འཁོར་གཙོས་པའི་གི་ཆབ་སྲིད་བཙོན་པ་ཡོངས་སུ་འཕྲལ་དང་འཕྲལ་དུ་གློད་གྲོལ་གཏང་དགོས་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐེ་བྱུས་དང་འབྲེལ་བའི་གི་ད་བླ་སྤྲུལ་ཁག་གི་ཡང་སྲིད་ཐེ་བྱུས་དང་དེ་ནང་བཞིན་ཆོས་ཕྱོགས་ལ་ནམ་ཡང་ཐེ་བྱུས་བྱེད་ཆོག་གི་མེད་ལབ་ནས་ང་ཚོ་དགོས་འདུན་ཅིག་འདི་ཅིག་བཏོན་ཡོད། ཨ་ནི་དགོས་འདུན་མཐའ་མ་དེ་ལ་ནི་ཅིག་ག་ལ་བར་ད་བོད་རྒྱའི་དཀའ་རྙོག་དེ་མྱུར་དུ་མྱུར་དུ་སེལ་དགོས་ཀྱི་འདུག། ལས་འགུལ་ནང་མཉམ་ཞུགས་གནང་མཁན་གྱི་ས་གནས་གཞོན་ནུའི་རྒྱུན་ལས་རེད། ད་ག་ནང་བཞིན་གྱི་རྒྱུན་ལས་ཟུར་པ་རྣམ་པ་ཚོའི་ངོས་ནས། བོད་མི་ཚོའི་ངོས་ནས་རྒྱ་ནག་གཞུང་གིས་མི་རིགས་རྩ་གཏོར་གཏོང་བའི་སྲིད་བྱུས་ལ་ཡང་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་ཀྱི་རེད་ཟེར་བྱས་དགོས་འདུན་འདོན་མཁན་དེ་རེད་འདུག། དམིགས་བསལ་གྱི་ཆུ་ཚོད་90ལབ་ཡ་གི་ལས་འགུལ་དེ་ཨ་ནི་བཙན་བྱོལ་ནང་ལོགས་ད་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90ལ་ཕེབས་བྱས་སྐུ་མདུན་སྲུང་བརྩི་མང་པོ་ཞུ་གི་རེད། བརྟན་བཞུགས་ཕུལ་ཡ་དང་ཨ་ནི་བྱམས་བརྩེའི་ལོ་ལ་ད་ལོ་ལོ་གོང་མ་ཡིན་འདྲ་ཞུ་གི་རེད། ཡིན་པ་ནི་ཆབ་སྲིད་ཀྱི་ལས་འགུལ་ཅིག་སྤེལ་མཁན་དཀོན་པོ་ཡིན་པ་སོང་ཙང་ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་རེས་ང་ཚོ་གི་ད་དེ་ཆབ་སྲིད་ཀྱི་ལས་འགུལ་དེ་ཨ་ནི་དགོས་འདུན་དང་བསྟུན་བྱས་ཨ་ནི་ང་ཚོས་དེ་འདྲས་ཞུ་རྒྱུ་ཅིག་ཡིན་ཟེར་ལབ་ནས་ཞུ་ཡ་ཡིན། གདན་ས་བཀྲ་ཤིས་ལྷུན་པོར་ནང་ཆོས་དང་ཚན་རིག་དབར་གྱི་བགྲོ་གླེང་ཞིག་གོ་སྒྲིག་གནང་ཞིང་། ཚན་རིག་གི་ཐབས་ལམ་བརྒྱུད་ནང་པའི་བྱམས་སྙིང་རྗེ་དང་སེམས་ཀྱི་ཞི་བདེ་འཛམ་གླིང་ནང་གོང་འཕེལ་གཏོང་རྒྱུར་ཕན་ཐོགས་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་བཏང་པའི་གནས་ཚུལ་ཞིག་གཤམ་གསན་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ད་ལྟའི་ཆ་ལ་ཨ་ནི་ཅིག་ནང་ཆོས་དང་ཚན་རིག་གི་བར་གྱི་ཟུང་འབྲེལ་གྱི་ཅིག་ཐབས་ལམ་གྱི་ཐོག་ནས་ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་ཤེས་བྱའི་རྣམ་གྲངས་མང་པོ་ཅིག་བཤད་ཡ་ལ་ཡ་ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། ཞབས་འདེགས་ནས་མ་བཟོ་ན་བླ་ན་མེད་པ་དེ་འདྲ་ཅིག་བྱུང་ཡོད་རེད། རྣམ་པ་ཚོས་གོང་ལ་གསན་གཟིགས་གནང་བ་ནང་བཞིན་གྱི་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་བར་བགྲོ་གླེང་གི་ཟུང་འབྲེལ་གནང་བ་དེ་དགེ་མཚན་ཆེ་ལུགས་སྐོར་ལ་བཀའ་མོལ་གནང་བའི་གསུང་གི་དུམ་བུ་གཅིག་རེད། ད་ལོའི་རྒྱལ་བའི་སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་དང་བསྟུན་བྱས། ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ལོགས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། སྤྱི་ཟླ་4པའི་ཚེས་8ཉིན་མོ། ནང་ཆོས་དང་ཚན་རིག་གི་བགྲོ་གླེང་གོ་སྒྲིག་གནང་བ་བཞིན་པ་རེད། ཚན་རིག་གི་འདི་ཐབས་ལམ་འདི་བརྒྱུད་ནས་ང་རང་ཚོའི་བྱམས་སྙིང་རྗེ་དང་། འདི་འདྲའི་གི་ཨ་ནི་warm heartedness འདི་འདུག་ག་འདི་ཚོ་ང་རང་ཚོ་ཚན་རིག་ཐབས་ལམ་བརྒྱུད་ནས་ཨ་ནི་ཕ་མི་འཛམ་བུ་གླིང་ལ་ཨ་ནི་ཞབས་འདེགས་སྒྲུབ་ཐུབ་ཡ་དང་འདི་འདྲའི་གི་ང་རང་ཚོ་གོ་སྐབས་ཆེན་པོ་ཞིག་ཅིག་ཡོད་རེད་བསམ་གྱི་འདུག། བགྲོ་གླེང་དེ་གཙོ་སྐྱོང་གནང་མཁན་སེར་སྨད་གྲྭ་ཚང་གི་སློབ་གྲྭའི་སློབ་སྤྱི། བསྟན་འཛིན་ཚེ་ལེགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུང་ཡས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ཟབ་མོ་སྒྲུབ་ཐབས་སུ་རེ་བ་ཆེན་པོ་ཡོད་པ་གཞིར་བཟུང་གིས་དགེ་འདུན་པ་རྣམ་པ་ཆུང་དུས་སློབ་གྲྭའི་སྐབས་ནས་ཚན་རིག་ཐོག་དོ་དབྱིངས་ཀྱི་རྨང་གཞི་ཡག་པོ་བཏིང་དགོས་པ་སོགས་ཀྱི་དགོངས་འཆར་བཏོན་གནང་གི་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་གདན་ས་གྲྭ་ཚང་ཁག་གི་ནང་ལོགས་ནས་ཚན་རིག་སློབ་གཉེར་གནང་འགོ་བཙུགས་རྗེས་ལོ་ངོ་བཅུ་ཕྲག་འགའ་ཤས་འགྲོ་གི་ཡོད་ཅིང་། གདན་ས་གྲྭ་ཚང་ཁག་དང་མཉམ་འབྲེལ་ཐོག་ནས་ཚོགས་སྡེ་ཁག་ཅིག་གིས་ཐུགས་དམ་སྐོར་དང་དེ་ག་ནང་བཞིན་སྒོམ་དང་གཉིད་ཀྱི་སྐོར། གཞན་ཡང་རྟགས་གསལ་བཅས་ཀྱི་སྐོར་ལ་ཡང་ཉམས་ཞིབ་ཀྱི་ལས་གཞི་འགྲོ་དང་འགྲོ་བཞིན་པ་ཆགས་ཀྱི་ཡོད་པ་རེད། 2026ལོའི་བཙན་བྱོལ་བོད་མིའི་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་པོ་སླེབས་ལ་ཉེ་བའི་སྐབས་དེར། སྒང་ཏོག་ཁུལ་གྱི་བོད་མི་ཁག་ཅིག་ལ་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་བཅར་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། སྒང་ཏོག་ཁུལ་དུ་གནས་སྡོད་བོད་མི་རྒན་གཞོན་ཁག་ཅིག་ལ། བོད་མི་མང་སྤྱི་འཐུས་ཀྱི་འོས་མི་གྲ་སྒྲིག་གནང་ཕྱོགས་དང་། འོས་མི་དེ་དག་ལ་ཁྱད་ཆོས་གཙོ་བོ་ག་རེ་གཟིགས་ཡོད་མེད་སྐོར་ལ་བཅར་འདྲི་ཞུས་པར། རང་ལོ་75སོན་པ་རྒན་བསོད་ནམས་སྟོབས་རྒྱལ་ལགས་ཀྱིས། དབུས་བོད་མིའི་སྒྲིག་འཛུགས་འདི་གནས་དང་མ་གནས་དེ་སྤྱི་འཐུས་རྣམ་པ་ཚོའི་ཕྱག་ལས་རག་ལས་ཀྱི་འདུག། དེ་སོང་ཙང་ང་རང་ཚོ་ཚང་མ་ལོག་གི་གྲོས་ཚོགས་ཚུགས་པའི་སྒང་ལ་ཡང་ཐུགས་སྣང་གནང་ནས་ཨ་ནི་འོས་བླུགས་གནང་ན་ཡག་པོ་འདུག། ཡང་སྒང་ཏོག་གནས་སྡོད་རྒན་ཚེ་རིང་དོན་གྲུབ་ལགས་ཀྱིས། ང་རང་ཚོ་གི་སྤྱི་འཐུས་ག་རེ་གདམ་དགོས་ཡིན་ནའི་མཐའ་གཅིག་ཏུ་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་མཐུན་མཁན་ཅིག་དང་ཨ་ནི་འདི་གི་ལས་ཀ་བྱེད་ཀྱི་རེད་བསམ་པའི་གི་ང་ཚོ་གི་དེ་འདྲས་ཅིག་བྱས་པ་ཡིན་ན་ཕལ་ཆེར་ང་ཚོ་གི་སྤྱི་འཐུས་ཡག་པོ་ཅིག་འདེམས་སྒྲུག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག། འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་འབོད་སྒྲ་ནི། ང་བོད་ཡིན། ངས་བོད་ལ་འོས་འཕེན་ཞེས་ཡིན་པས། དེའི་དམིགས་ཡུལ་གཙོ་བོ་ནི་བོད་མིའི་གཅིག་སྒྲིལ་གྱི་ངོ་བོ་དང་ གཅིག་སྒྲིལ་གྱི་ནུས་སྟོབས་མཚོན་ཐུབ་ཐབས་ཀྱི་ཆེད་དུ་ཡིན་པ་རེད། དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།